རྒྱ་ཆེ་བའི་བསམ་ཚུལ་ལ་འཚམས་འདྲི་བདེ་ལེགས། གུས་པ་ང་རོ་སེང་གེ། རྣམ་པ་ཚོ་ངའི་སེམས་ནང་ཁྲིད་པ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས། རྣམ་པ་ཚོས་ངའི་བརྒྱུད་ལམ་དེ་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། གལ་སྲིད་ཁྱོད་རང་ངའི་བརྒྱུད་ལམ་དེ་དུ་ཐེངས་དང་པོ་ཡིན་ན་ཚོགས་ཞུགས་གནང་བྱས་རྒྱབ་སྐྱོར་གནང་རོགས་གནང་། དེ་ནས་དེ་རིང་གི་བརྙན་ཐུང་གི་བརྗོད་བྱ་བྱས་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་གྲགས་བསྡད་པའི་མ་དག་རྒྱུན་སྒྲོན་ཚོ་བྱས་པའི་དྲ་རྒྱ་དེ་འདྲའི་ཅིག་ཡང་རྣམ་པ་ཚོ་ལ་ཡ་གསལ་བཤད་ཞུ་གི་ཡིན། ད་འདི་ག་རེ་བྱས་པ་ཡིན་ན། པད་ཤག་ད་ང་རང་ཚོའི་བོད་སྐད་ལ་ཡ་ཐ་སྙད་ཡོད་པ་རེད། ཡིན་ནའི་ང་རང་ཚོས་ད་འདི་ག་རེ་བྱས་པ་ཡིན་ན། མང་པོ་ཅིག་གིས་ཐུགས་སྣང་གནང་གི་ཡོད་མ་རེད། ང་རང་ཚོ་བོད་སྐད་ཐུགས་སྣང་ག་རེ་གནང་གི་ཡོད་མ་རེད་ཟེར་ན། ངས་བོད་སྐད་རྒྱབ་དུས་དངོས་གནས་བོད་སྐད་གཙང་མ་ཅིག་རྒྱབ་ཀྱི་ཡོད་དམ་མེད། ངས་བོད་སྐད་གང་རྒྱབ་དེ་དངོས་གནས་བརྡ་སྤྲོད་དང་མཐུན་པ་རྒྱབ་ཀྱི་འདུག་གས། དངོས་གནས་བོད་སྐད་ཀྱི་ཐ་སྙད་ཅིག་རེད་པས། བོད་སྐད་རྒྱག་སྟངས་ཅིག་རེད་པས། དེ་འདྲས་དགོངས་པ་རྒྱུན་ནས་བཞེས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་དབྱིན་ཇིའི་སྐད་དང་། རྒྱ་གར་སྐད་དང་། ནེ་པ་ལི་སྐད་དེ་ཚོ་རྒྱབ་པའི་སྐབས་ལ། ལྷག་པར་དུ་དབྱིན་ཇི་རྒྱབ་པའི་སྐབས་ལ་ཡིན་ན། ང་རང་ཚོའི་བརྡ་སྤྲོད་ཀྱི་ཕྲད། is, are, ing ག་པར་རྒྱབ་དགོས་རེད། བརྡ་སྤྲོད་ཀྱི་རིམ་པ་ཞེ་པོ་ཅིག་ང་རང་ཚོས་དོ་སྣང་བྱས་བྱས། དོ་ནན་པོ་བྱས་བྱས་སྦྱང་གི་ཡོད་རེད། དོ་ནན་པོ་བྱས་བྱས་རྒྱག་གི་ཡོད་རེད། ཡིན་ན་ཡང་བོད་སྐད་རྒྱག་པའི་སྐབས་ལ། བོད་སྐད་སྦྱང་པའི་སྐབས་ལ་ང་ཚོ་ལ་ཡང་ཚོར་སྣང་དེ་རྒྱུན་ནས་ཡོད་མ་རེད། སོང་ཙང་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་བོད་སྐད་སྐྱོ་པོ་ཆགས་པའི་རྒྱུ་མཚན་ད་ག་རང་རེད། བྱས་ན་པད་ཤག་ཟེར་དེ་ལ་ཁ་ཤས་ཅིག་གིས་ཟླ་བ་པ་འགྲེང་བུ་པད་ཤ་ག་ཤག་དེ་འདྲས་ཀྱང་བྲིས་པ་འདུག་སོང་ཙང་པད་ཤག་ཟེར་དེ་དངོས་གནས་ར་མ་ལུག་གི་སྐད་རེད། སོང་ཙང་དུས་རྒྱུན་འཚོ་བའི་ཁྲོད་ལ་ཡང་ར་མ་ལུག་ར་མ་ལུག་གི་སྐད་ཟེར་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཁ་ཤས་ཤིག་ཡོད་རེད། གཅིག་ར་མ་ལུག་ལབ་པ་ཡིན་ན། ད་པད་ཤག་ཟེར་དུས་བོད་སྐད་ཡང་མ་རེད། པད་ཤག་ཟེར་དུས་ནེ་པ་ལི་སྐད་ཡང་མ་རེད། རྒྱ་གར་སྐད་ཡང་མ་རེད། དེ་འདྲས་ཅིག་ལ་ཡང་ར་མ་ལུག་གི་སྐད་ཟེར་དགོས་རེད། ད་གཅིག་ནི་པད་ཤག་ཟེར་བ་ཡིན་ན་སྐྱོན་ཆ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་སྤྱིར་བཏང་ནས་བོད་རིགས་ཡིན་དུས་སྐད་རིགས་ག་འདྲས་ཡིན་པ་ཡིན་ནའི་ང་ཚོས་ཧྲ་ཏག་ཏག་ཅིག་རྒྱག་ཐུབ་ཡས་ཀྱི་ནུས་པ་དེ་ཡོད་རེད་ང་ཚོ་ལ། དབྱིན་ཇི་སྐད་རྒྱག་པ་ན་དབྱིན་ཇི་གི་སྒྲ་ནང་བཞིན་དབྱིན་སྐད་ནང་བཞིན་ཅིག་བོད་པའི་སྐད་རྒྱག་པ་ཡིན་ན་བོད་པའི་སྐད་ནང་བཞིན་ཅིག་སྒྲ་དག་པོ་ཅིག་རྒྱ་གར་སྐད་རྒྱག་པ་ཡིན་ན་རྒྱ་གར་སྐད་ཀྱི་ནང་བཞིན་ཅིག་སྒྲ་དག་པོ་ཅིག་རྒྱག་ཐུབ་ཡས་ང་རང་ཚོ་བོད་རིགས་ལ་ཁྱད་ཆོས་ཞེ་དྲག་ཡོད་རེད། འདི་ཉམས་ཡས་ཀྱི་སྐྱོན་ཆ་ཅིག་ཡོད་རེད། ག་ཟེར་ན་རྒྱ་གར་སྐད་ལ་ཡིན་དེ་ལ་པད་ས་ཟེར་གྱི་རེད་པ། པད་ས། པད་ཤག་ཟེར་གྱི་མ་རེད། སོང་ཙང་ང་རང་ཚོས་པད་ཤག་ཟེར་རེད། ཁོ་རང་ཚོའི་སྒྲ་དེ་ཀློག་མ་ཐུབ་པའི་སྐྱོན་ཆ་ཡོད་རེད། ང་རང་ཚོའི་དུས་རྒྱུན་འཚོ་བའི་ཁྲོད་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཁག་ནས་སླེབས་པའི་སློབ་ཕྲུག་དེ་གས་ཀྱིས་དང་པོ་དབྱིན་སྐད་སྦྱངས་པའི་སྐབས་ལ་ང་ཚོ་ཕྱག་ལས་ག་ཚོད་ཞིག་རྒྱག་གི་མེད། དཔེ་ཆ་བྱས་ན། བལ་ཡུལ་ནང་ནས་ཡོང་མཁན་མཚོན་པ་ཡིན་ན། ཤོཊ་ལ་ཡ་སོཊ་ཟེར་གྱི་རེད། དཔེ་ཆ་བྱས་ན་བ་ན་ན་ཤོཊ་ལ་ཡ་བ་ན་ན་སོཊ་ཟེར་གྱི་རེད་ཁོང་ཚོས། དེ་ང་ཚོ་ཕྱག་ལས་རྒྱག་གི་རེད་བ། ད་ནང་བཞིན་ཐུང་ཐུང་ལ་ཡ་ཤོཊ་ཟེར་གྱི་རེད་བ། སོཊ་ཟེར་དེ་འདྲས། སོང་ཙང་ཁོ་ཚོས་ང་རང་ཚོས་ཁོ་ཚོའི་སྒྲ་དེ་འདྲས་ཐོན་ཡོང་དུས་སྐབས་ལ་ང་ཚོས་ཕྱག་ལས་རྒྱག་གི་རེད། ཁྱད་མཚར་སྒྲ་དེ། དེ་ག་ནང་བཞིན་ང་ཚོས་པད་ས་ལ་ཡ་པད་ཤག་ལབ་པ་ཡིན་ན་ཕྱག་ལས་རྒྱག་གི་རེད། ང་ཚོས་སྒྲ་དག་གི་ཡོད་མ་རེད། སོང་ཙང་ཡང་མིན་ན་རྒྱ་གར་སྐད་གཙང་མ་ཡིན་ན་པད་ས། པའི་ས། སོང་ཙང་སྒྲ་དག་པོ་ཅིག་ཡོང་གི་ཡོད་རེད། སོང་ཙང་བོད་སྐད་ལ་ཡོད་པ་རེད་བ། སྒོར་མོ། དངུལ། དངུལ་སྤྲོད་དང་། སྒོར་མོ་སྤྲོད་དང་། དངུལ་ཏོག་ཙམ་གཡར་དང་། སྒོར་མོ་ཏོག་ཙམ་གཡར་དང་། འདུག་སེ་བེད་སྤྱོད་བཏང་གནང་དགོས་རེད། མིན་པས། པད་ཤག་ཡོད་ན་ཏོག་ཙམ་གཡར་དང་། རང་ལ་པད་ཤག་ཡོད་པས། སོང་ཙང་པད་ཤག་ཟེར་དུས། བོད་སྐད་མ་རེད་ལ། རྒྱ་གར་སྐད་མ་རེད། ནེ་པ་ལི་སྐད་མ་རེད། ཁྱོད་རང་རྒྱག་གི་ཡོད་པ་ཡིན་ན་ཁྱོད་རང་སྒྲ་དག་གི་ཡོད་མ་རེད། སོང་ཙང་མི་གཞན་དག་ལ་ཕྱག་ལས་རྒྱག་ཡོད་མ་རེད། སོང་ཙང་ཁྱོད་རང་དངོས་གནས་སྐད་རིགས་གཞན་དག་རྒྱག་ཤེས་ཀྱི་ཡོད་བསམ་པའི་བསམ་བློ་དེ་ཡོད་པ་ཡིན་ན། པད་ས་ཟེར་ཅིག་ཀློག་དགོས་ཀྱི་ཡོད་རེད། དེ་བོད་སྐད་ཐོག་ནས་རྒྱབ་དགོས་ན་དངུལ། སྒོར་མོ། ཟེར་ཅིག་བེད་སྤྱོད་བཏང་གནང་དགོས་རེད། སོང་ཙང་ཉི་མ་ད་རིང་ནས་བཟུང་བྱས་རྣམ་པ་ཚོས་པད་ཤག་མིན་པ་བྱས་སྒོར་མོ་དངུལ་ཟེར་ཅིག་བེད་སྤྱོད་བཏང་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་པ་ན་ཚད་ལྡན་ཆགས་ཀྱི་ཡོད་རེད། སོང་ཙང་ཁྱོད་རང་བོད་པ་ཡིན་བསམ་གྱི་ཡོད་ན། བོད་རིགས་ཡིན་བསམ་གྱི་ཡོད་ན། ད་བོད་སྐད་གཙང་མ་རྒྱག་ཡ་དེ་དྲན་པ་བརྗེད་ཀྱི་ཡོད་མ་རེད། ད་ག་ཡིན། བྱས་ན་དེ་རིང་གི་ལེ་ཚན་ད་ག་ལས་མཚམས་བཞག་རྒྱུ་ཡིན། སྙན་གསན་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བྱས་ན་ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཞུ་དེ་བྱ་དགོས། སྙན་གསན་གནང་བར་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།